दे यार उसको थोड़ा सा। चुम्मा दे रे मेरे दा। ओइस। ठीक है, आराम से जाना फिर। ठीक है, ठीक है, जाओ। ठीक है, ठीक है, ठीक है। अरे बाप, फिर भी ये क्या आजा तरफ से क्या? ठीक है, ठीक। यहाँ से उठाता हूँ। एक राजीव, राजीव एक लो, लॉलीपॉप लो, खा लो। बोलो, हेलो गाइस बोलो यार। Hello guys, देखो तो देखो ना। ཡ་འདུག་སེ་བྱས་ད། ཚ་དྲོ་ཚ་དྲོ། ཡ་འདུག་སེ་བྱས་ད་དེ་རིང་། ཁྲོམ་ས་ད་དེ་རིང་གཏོར་ཡས་ཀྱི་དུས་ཚོད་རེད། ད་ཁྲོམ་ས་ཤི་གི་རང་ཚོ་དེ་མར་ཀེ་ཊི། ལྷ་ས་མར་ཀེ་ཊི་आज टूटेगा भाई। ད་ཁྲོམ་ས་ཤི་རེད། དེ་རིང་སེང་དུས་ཚོད་རོ། ད་ང་ཚོ་དེ་གློག་དེ་ཚོ་དང་རླུང་རྟ་དེ་ཚོ་དེ་འདི་ཡོད་དེ་ཡོད་ད་དེ་ཆ། དང་པོ་ཁེ་ཆ། དེར་བྱས་ད་ལས་ཀ་བྱེད་དུས་ང་ཚོ་སྐྱག་པོ་དང་ལས་ཀ་བྱེད་བི་ཀྲུག་མང་པོ། མར་མར། ཁྲིག་གི་ན། ལས་ཀ་བྱེད། བི་ཧ་རི་ཕྲུ་གུ་མང་པོ་ར་ལས་ཀ་བྱེད་ཡ་ནི། ཁྲོམ་ས་རེ་རེ་གཉིས་གཉིས་ཡོང་ར་ཕྲུ་གུ་གཉིས། དེ་བྱས་ལས་ཀ་ཡག་པོ་ར། ད་ཁོ་ར་རང་དབང་ལ་རེད། ད་རང་དབང་ལ་ཟེར་ན། आपका नाम? मेरा नाम संजय। संजय རང་དབང་ལ་ཡིན་ན། དེ་བྱས་ད་ས་ཆ་སྐྱིད་པོ་ཞིག་སླེབས་ཀྱི་ཡོད་ད་ཁོང་ཚོ། हम लोग गया ना रावण में घूमने, बहुत मजा आ गया। बुद्धा पार्क है ना? हाँ। बुद्धा पार्क घूमा, पेलिंग गया, बहुत कुछ जगह में घूमा बाइक में। गैंगटॉक में फुटबॉल भी खेला ना? हाँ, देखा ना, हमारे सब्सक्राइबर है, है ना? ठीक। लास्ट से। དེ་ཚང་མ་འདི་དེར་ཁྱད་ཆེ་གི་ཆེ། ཊྲག་ལོཌ་གཅིག་བླུགས་ས་ཤིཊ། དེ་ངའི་གྲོགས་པོ་དེ་ར་ཧུལ། བྱེད་དུས་དུ་ར་བི་ཧ་རི་གི་ལས་ཀ་བྱེད་མཁན་ཕྲུ་གུ་ད་མང་པོ་ཡོད་རེད། 30་བཟོས་རེད་ར། ཡིན་ནའི་ང་ཚོ་ལི་ཌར་གསར་པ་རྙིང་པ་ཚང་མ་སླེབས་པ། ལི་ཌར་གསར་པ་གསུམ་རྙིང་པ་གསུམ་མ་ཐང་ལི་ཌར་གསར་པ་ང་ཆགས་བསྡད་ཡོད་ར། ཨ་ནི་ར་ཧུལ་ཇེ་སོན་རེད། ཨ་ནི་ལི་ཌར་རྙིང་པ་ནང་ལ་ལྷ་དབང་མིང་རྒྱུ། ཨ་ནི་སོགས་ལ་ཚེ་དབང་ཡོད་ར། आराम से। ཨམ་ཀེ། ད་དེ་རིང་ཕན་ཆད་ང་ཚོ་བེ་ནར་དེ་བཀོག་ཨ་ནི་གདན་འདི་དུས་གློག་དེ་ཚོ་བཀོག་ཨ་ནི་རས་དང་ནང་ལོགས། ཨ་ནི་ལས་ཁུངས་ཀྱི་ཅ་ལག་ཨའི་ཊེམ་འཕྲུལ་ཆས་རིགས་ཚང་མ་ཡང་བསྡུས་ཡོད། ཨ་ནི་སང་ཉིན་ང་ཚོ་གཏོར་ཆོག་ཆོག་རེད། གང་ལབ་སང་ཤིག་ར་ཨོ་རེད་རེད། ད་དེ་རིང་བེ་ནར་དང་ཚང་མ་ཡང་བསྡུས་ས་ན། The next day. साला गब्बर सिंह सो गया बेटा। ད་དེ་གྲུབ་རེད། बेटा ऐसे। शुरू हो गया। हाँ, शुरू हो गया। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། बोलो, हेलो गाइस बोलो यार। हेलो गाइस, देखो तो देखो ना। दोबारा। हो गया है। बोलो, उठ गया। सुबह हो गया है। हेलो गाइस बोलो ना एक बार। देखो। Hello guys. एकदम कस के नहीं बोल रहा है, झूठ में। སྔ་དྲོ་བདེ་ལེགས། ཨ་ནི་མདང་དགོང་ང་ཚོ་ཉིན་གུང་རྒྱབ་ནས་ལས་ཀ་འགོ་བཙུགས་ར། ད་དེ་རིང་ཞོགས་ཀས་ད་རིང་སང་ཞོགས་སྔ་པོ་ནས་ང་ཚོ་ཆུ་ཚོད་6་པ་ནས་ང་ཚོ་ལས་ཀ་འགོ་བཙུགས། དྲུག་ཕྱེད་ཀ་ནས། འདུག་བྱས་ད་ཕལ་ཆེར་ཆུ་ཚོད་2་པ་3་པ་ལ་ང་ཚོ་ལས་ཀ་ཚར་འགྲོ་གི་རེད། འདུག་བྱས་མདང་དགོང་ལས་ཀ་ཕལ་ཆེར་ག་ལ་ག་ཙམ་བརྒྱ་ཆ་30་ཙམ་ལས་ཀ་བྱས་ཚར་མདང་དགོང་། ར། ཤི་གེ་དང་སིག་ཨ་ནི་བེ་དེ་ཚོ་དུས་བྱས་ར། ཨ་ནི་བེ་ནར་དང་མང་པོ་འབྱོར་ད། ལས་ཁུངས་ནས་པུ་ར་གཏོར་ཚར་ར་ཚོར། ད་ཁྲོམ་ས་གཏོར་ར་གཅིག་པུ་ལྷག་བསྡད་ར། དེ་ཕ་ར་ཕ་ཊ་ང་ཚོ་བི་ཀྲུག་ཡོད་རེད། ཨ་ནི་བི་ཀྲུག་20་30་འབྱོར་ར། ཕ་ར་ཕ་ཊ་གཏོར་ཤེས་རེད། ལགས་སོ། འདུག་བྱས་ད་ཞོགས་སྔ་ཚུར་ཁྲིད་བྱ་ལས་དེ། ཊྲག་གཅིག་གང་ཚོ་དང་བ་ལ་ཚན་ལོར་ཕྱིན་ཤག་སྟོན་ངོ་དེ། ད་ནེག་སི་ག་རི་དེ་གོ་དེ་ཤི། ཡ་འདུག་བྱེད་ད། ཚ་དྲོ་ཚ་དྲོ། ये तो ए गब्बर सिंह, क्या बसंती चल गया है क्या? बसंती नहीं गया है। अभी है घर में? अभी घर में। आया। 2 hours ཡ་འདུག་བྱེད་ད་དེ་གཙང་དེ་རེ་ཁོར་ཚར་སོང་། ད་ང་ཚོ་ས་ཆ་ཚུགས་ག་འདྲ་ར་བ་འདྲ་ཞིག་གཙང་དེ་རེ་བཟོས་ནས་ཕར་ས་ལེ་ཝེལ་བཟོས་ནས་འགྲིག་ཡོད་ལ། རྒྱ་གར་ཡིན་ན་མེ་ལ་བསྡད་ན་ཡང་ཚོ་རེ་བཞག་དོ། ང་ཚོ་དེ་ས་ཕར་སྙོམས་མེ་བརྒྱབ། དེ་ང་ཚོ་ན་ལི་ཟེར་གྱི་དེ་ཕར་སྙོམས་ཀྱི་ཡོད། ཡ་འདྲ་ལེ་དེ་རུམ་ལ་སླེབས་ཟིན་ཡིན། ད་དེ་རིང་ཉིན་མོ་ཉིན་གང་འགྲོ་ཆེ་དགོང་དག་ཚོུད་3་པ་བར་དུ་འགོར་སོང་། ཁྲོམ་ས་ཐོ་རེ་ཆེ། ད་གཟུགས་པོ་ཞིག་ལྷོད་ལྷོད་བྱས་འདི་ཨ་ནི་ནང་ལ་འདུག་བྱས་ཅ་ལག་པེག་རྒྱག་བསྡད་ཡོད་རེད། ད་ཞི་ཡ་ཁྱེད། ཨོ་མ་པེག་ཚ་ཟེར། ང་སྐྱིབ་ཤང་ཁ་ལི་ཊར་རོ་ཡི་འགྲོ་མ་རེད། ང་རྒྱག་རྩིས་བྱེད་ཡིན་ཏེ། ཨ་རེ་རེ་ད་ནང་ལ་འགྲོའི་བྲེལ་ལ་རེད་དེ་ཅ་ལག་པེག་རྒྱག་བསྡད་ཞལ་ལེ། འདུག་བྱས། དེ། མེ་ཌམ་གྱིས་འདི་པུ་ར་པེག་བྱས་ཤག་ཐབ་ཚང་། ཅ་ལག་ད་འདི་པུ་ར་གོ་དམ་ལོག་རེད་ད། འདུག་བྱས། དེ་འདི་ད་ད་ལྟ་ཚ་རྒྱུར་ད་ཉི་མ་གཉིས་ཉི་མ་གཅིག་ད་ལྟ་འདི་རང་ཚོ་ཉི་མ་གཅིག་གཉིས་བསྡད་འོང་། ཨ་ནི་ང་ཚོ་རྒྱ་གར་ཚོ། ཨ་ར། ཤོད་ད་ར་པོ་ཤོད་ད་ར། ཡག་པོ། ཨ་ར། ཨ་པོ་ཤོད་ད་དང་པོ་ཨ་པོ་ཅི་ཤོད་ད། ཨ་མ། རབ་གི་མ་ནང་ལེན་ཧོ་ཏེ་རེ། རབ་གི་ནང་དོན་ལེན་ཁ་ཆེ་རེ། ལབ་ཏེ་རེ་ར་རབ་གི། ཨོའི་ཁ་ནོ། ལབ་ཏེ་རེ་ར་རབ་གི། ལབ་ཏེ་རེ་ག་ཀྱེར། ར་རབ་གི་ལབ་ཏེ་རེ་ར། ང་ལེ་དང་ལེ་དང་པོ། ང་ལེ་ད་ལབ་ཏེ་སུ་སུ་གྲོགས་མོ་མགོ་ར་རབ་གི་ལ། སེམས་ཅོ་ཡོད་རེ། ཨ་རེ། ཁྱོད་ཡག་དེ། རྡོ་རྗེ་གདན་ཡོད་ཀྱི་ཆུ། ཆུ་ར། ཨོ་དེ་ག་དུང་པོ་དེ་ཤི། A few moments later. ཁ་ལག་ཟ་ལེ་དེ་ལེ་ད་དེ་རིང་ལཱསི་ཊི་ར་ཡིན་དེ་ཆོ་ཊུ། ये आज पार्टी है। अरे दे ये तो छोटू। चलो भाई। ཏག་ཏག་ཅོ་ཅོ་ང་ཚོ་ལས། ཅོ་ཅོ་ང་ཚོ་ཏག་ཏག་चलो भाई। ཡང་ཅོ་ཅོ་ང་ཚོ་ལས་ཁ་ལག་ཟ། དེ་ཧའི་ག་དུས་ཏག་ཏག་རྒྱལ་ཅོ། ཡ་དུ་ཤེ་ད་དེ། भैया, एक पानी। ཅི་ཀིན་བི་རི་ཡ་ནི། ར་ཇིབ་ཅི་ཀིན་བི་རི་ཡ་ནི་ཟེར་ལ་ས་བིར་ཅི་ཀིན་བི་རི་ཡ་ནི་ཁོ་རང་ཚོ་ཌི་མཱན་ཌི་རེད་ཤག་ཆོ་ཊུ། ཅི་ཀིན་བི་རི་ཡ་ནི་ཡིན་ན། ཨ་ནི་ལ་ལི་པོབ་ཁོང་ཚོ་ཡི་ཟ་ཡི་ཞུ་ཐུག་འདུག་ལ་ས་ཉི་མ་ལེ་མ་ཅིག་ལོ་གཅིག་ཟ་མི་ལ་ས། लॉलीपॉप खाए बोला ना वीर। पूरा एक साल नहीं खाया लस, अभी खाना चाहते हैं लस। ལ་ལི་པོབ་ང་ཡིན་པ་ཅི་ཀིན་ལ་ལི་པོབ། ཅི་ཀིན་ཏན་དུར། ཨ་ནི་ང་རང་ཡིན། འདི་དཱལ་ཏར་ཀ་བྱས། ཨ་ནི་འདི་ནན། ནན་ནོ། ཨ་ནི་རབ་རྒྱས་གང་རེད། རབ་རྒྱས། རབ་རྒྱས་ག་རེ། ཅི་ཀིན་ག་རེ། ཨ་ཙི་ག་ལེ་ག་ལེ། वाह, रायता हो गया। दूसरे। ཚང་མ་བི་ཟི་རེད། ད་ཁོ་ཚོ་བི་ཌིའོ་རྒྱག་བི་ཟི་རེད། དེ་རྗེས་ཁོ་ཚོ་ནམ་རྒྱུན་དེ་ཟ་བ་འགྲོ་མེད་ས་ར། ཟ་ཡིན་འགྲོ་ལ་ཟ། ད་ཚོ་ན་ཡིན་འཕྲད་བྱུང་། ད་ལན་ད་ཟ་ཡིན་འགྲོ་མཁན་རེད་ཞོགས་ཀས་ར། དེ་བཞིན་དགོང་དག་ཁོ་ལ་ཡག་པོ་ཟ། ཨ་ནི་ཅི་བྱུང་ཚེ་ལག་ཆེན། कैसे है राजीव? बढ़िया है ना? खा लो, खा लो, फिर खा लो आराम से। དེ་མོ་རང་གི་ཌི་མཱན་ཌི་རེད། དཱལ་ཕ་རའི། དཱལ་ཏར་ཀ་རོ། དཱལ་ཕ་རའི་རོ། དཱལ་ཕ་རའི། གའུ་མེར། དེ་རང་སེག་ལོ་སོ། ནན་ད་པ་ལེ། རབ་རྒྱས་ག་རེ། ཐང་ཤུ་ཆེ་ས་དེ་རིང་ལས་ཀ་འགྲོ་རོགས། ཁོ་ཚོ་ཡི་ཐང་ཆད་ཉིན་ལས་ཀ་བྱེད་བསྡད་རོགས། ཡ་འདུག་སེ་ཞིམ་པོ་བྱུང་། དེ། ལག་པ་ཞིམ་པོ་དེ། ཁ་ལག་ཞིམ་པོ་དེ། ད་གང་ཚེ་སྐད་དེ། राजू कैसे लगा? बढ़िया? पेट भर गया ना? कैसे फिर? बढ़िया? अरे बाप, पूरा खाली कर दिया था सब। ཁ་སང་ཞོགས་དྲོ་ར། कल सुबह 6:30 बजे गांव में चल जाएगा बस। 8:30 बजे, हाँ, 8:30 बजे जा रहा है। अच्छा, जो। The next day. ད་དེ་གྲ་སྒྲིག་རེད་ལེ་ཁོ་ཚོ། अब तैयार है भाई, हमारा फौजी लोग जाने के लिए। देखो, बैग सब same same bag हो गया। बैग གཅིག་པ་རེད་འདུག་ཨ། ཅག་ཐིག་ང་ཚོ་དེ་ཁྱེད་ཚོ་ངའི་བུ་གི་དུག་ལོག་དེ་ང་ཚོ་ཏག་ཏག་དང་ཁ་སང་གོ་དུས་ཁྱི་ལེན་པ། དེ་ཁོ་ཇུ་ཏ་དེ་ཁོ་ཆོ་འཕྲུལ། वाह, एकदम जूता देखो, ऐसे साइड करो। वाह भाई, གོས་ཐུང་དང་ཚང་མ་ངའི་བུ་གི་ཕྱིར་དང་ཁོ་ཚོ་གྱོན་ཆས་ཚང་མ་ང་ཚོ་ཡང་འདིར་དང་ཞེ་དྲག་གྱོན་མི་འདུག་ཡ། ལབ་སང་ཁོ་ཚོ་ཨག་ས་ཡོད་འགྲོ་དང་དུག་ལོག་དེ་ཚོ་ཡང་ཁྱི་ལེན་པ་ཁྱི་ལེན་བྱས་ཁོ་ཚོར་སྤྲད་ཡིན། ཁོ་ཚོ་དགའ་ཐག་ཆོད་བྱས་སོང་ཡ། ཅ་ལག་ཡག་པོ་ཡོད་ར། ཁ་སང་བེག་ཉོས་ཀྱི་འདི་དང་། འདུག་སེ། ཁ་སང་བེག་ཉོས་ཀྱི། वाह, हीरो हीरो बन गया है एकदम। ཡ་འདུག་སེ་ད་ཁོ་ཚོ་འགྲོ་རེད་ཤི་ར། ང་ནི་ཞོགས་ཇ་ཅིག་ཟ་ཨ་ནི་ཁོ་ཚོ་ཐོན་འགྲོ་རེད། ཚོུད་ 8་དང་སྐར་མ་15་ལ་བྷས་རེད་ད། ཨ་ནི་ཕར་ལ་ཆུ་ཚོད་2་ལ་སླེབས་འགྲོ་རེད་ལ། དེ་རིང་ཁོ་ཚོ་སྔ་པོ་འགྲོ་ཡིན་ལ། ཁ་ཅིག་དེ་རིང་ཡང་ཁོ་ཚོ་གི་ས་ར་སྭ་ཏི་པུ་ཇ་གི་ལྷ་དེ་ཁོ་ཚོ་འདི་ཆུ་ནང་གཡུག་ག་འགྲོ་དང་ཨ་འདི་གི་དུས་ཚོད་ཁེལ་འདུག་ད་དེ་ཁོ་ཚོ་གབ་ཏུ་རྒྱལ་ཆེ་ན་དགོང་དག་ཕར་འགྲོ་གི་ལ། ཡང་ཁོ་ཚོ་ལྷ་ཡོད་དུས་ཁོ་ཚོ་ཌན་སི་འཁྲབ་འདྲ་མ་བྱེད་ད་ཡ། འོ་ཕྱི་ལ་ངལ་འགྲོ་ཡ་ད། ཡ། འདི་ཡང་རབ་རྒྱས་ཀྱི་བཙུན་མོ་རྫས་འདི་གང་ཡོད་ད། བཙུན་མོ་རྫས་འདི་གང་ཡོད་ད། ཁོ་ཚོ་ལ་བགོ་བཤའ་རྒྱག་ཡིན་པ། ཁོ་རང་ཚོ་ནང་ལ་སྤུ་གུ་ཡོད་ན་ཁྱི་ཡི་ལམ་པ་ཚང་མ་ཁྱི་འགྲོ། ད་ཆག་རྒྱུ་དང་ག་ཅི་བཞག་སོང་། बात है। वीर, अरे बाप रे, हीरो बन गया, ज्यादा यंग हो गया तो। कहीं नहीं हो गया, बाप रे। ये हैरान हो गए, देखते रह जाओ। 2 दिन के बाद तो वैसे ही हो जाएगा, मार साहब। एक दिन ཉི་མ་གཅིག་གཉིས་རེད་ལས་ཁོ་ཚོ་གའོན་ལི་རོ་ཡག་པོ་རེད། འདི་རེད། འདི་རྗེས་ལ་ཁོ་ཚོ་ཡང་གཏོང་བྱེད་རོགས། ལུ་ཏུ་ཀ་བ། ཀ་ཁོ་ལུ་ཏུ་ཀ་བ་ནི་ལུ་ཏུ་ཀ་བ། དོ་མེ་སི་རི། ལུ་ཏུ་ཀ་བ་ཀ་པ་སེ་ན། ཇོ་ལ་ན་ལོ་ར་ཅ་ལ་པིས་གཅིག་གཉིས་དག་ས་ས་ཆ་མི་འདུག་ད། Tight tight. झोला इतना बड़ा हो गया, बाप रे। संभाल। सबको बराबर जैसे हो गया, एक झोला और छोटा वाला। अच्छा, सोच कर ले लिया सब। अरे, ये बैग वाले। ये किमें ये साइड बैग बोलते। རབ་རྒྱས་ཀྱི་ཐེག་ཆེན་གོས་ཐུང་རེད་ད། སའིཌ་བེག་འདི། पैसा अच्छे से संभालना है, घर तो आते जाते हैं, फिर पार हो जाए। ये འདི་ཡག་ཏུ་རོང་ཚོ། ཡ་चल, जरा चल। हमारा वाला सब दे दिया, बोलता ही नहीं है। साइड बैग है ना, वो सामने रखो। हाँ, मोबाइल रखो ना। पैसा ध्यान रहे ना। Photo, photo, photo खींचते हैं। རྗེས་ལ་ཆོ་འཕྲུལ་ཁོ་ཏུ་ལེར་ཆོ་འཕྲུལ་དགའ་སྐྱོ་ཉིད་ཅེ། རབ་རྒྱས་ཆོ་འཕྲུལ་འགྲོ་ལབ། རབ་རྒྱས་ཆོ་འཕྲུལ་འགྲོ་ལབ་ས་བའི་ལབ། ཤི་ཇོག་ཤི་རབ་རྒྱས། ལབ་ས་ལངས་སྐམ་འདྲ་སྐྱེ་ཤི། ཨའི་ཆོ་འཕྲུལ་མི་འདུག་ལེར་ངོ་རུ་ཅང་ཤོར། རབ་རྒྱས་དེ་ད་ལངས་ས་ད་ཤིན། ཆོ་འཕྲུལ་ལངས་ལ་འགྲོ་གི་ལ་རབ་རྒྱས་ཆོ་དེ་དེ་དེ། ཆོ་འཕྲུལ་བའི་ལབ། བའི་ལབ། अभी छोटे छोटे बोलने नहीं बस। प्यार याद करेगा। हाँ, अब याद करेंगे भाई, अभी बड़ा हो तब देखेगा। अभी अगले साल शायद नहीं आएंगे, है ना? अच्छा, ठीक है, ठीक है, ठीक है। अरे वाह, फिर भी ये क्या आजा तरफ से क्या? ठीक है, ठीक है, मिलना बढ़िया, फिर मिलेंगे, अगले साल मिलेंगे। राइट टाइम में आना है नेक्स्ट ईयर, फिर मत बोलना, फिर उसको बोलना है मेन। हाँ, जब बुलाया ना, एकदम सही समय पे आ जाना। क्या नहीं है इसको? या this आना next year right time पे, ठीक है? तब के भाई लो, भाई छोटू भाई लेता, छोटू थोंग मारता गिरा। छोटू हाथ दे दे यार उसको थोड़ा सा। चुम्मा जरा मेर दा है। ओइस। ठीक है, आराम से जाना फिर। ठीक है, ठीक है, जाओ। तो फोन करो गांव में आने से, है ना? ठीक है ना? ठीक है, एकदम। पैसा अच्छे से ध्यान देना भाई। हाँ, गाँव में वो पहुँचाना नहीं नीचे तक, नहीं ना? ठीक है, जाओ फिर तुम। ठीक, फिर बंद करो। Bye bye, bye bye. ठीक है, बाय, मिले हैं फिर। Okay. Just okay, bye. ད་ཁོ་རྙོག་དྲ་བཤད་དེ་ལ། Thank you so much. དེ་ལྟར་དེ་ལྟར། དེ་རེད་ཡ། པི་ས་དེ་རེད། ད་ང་ཚོ་ར་དེ་མ་དེ་རིང་སང་ཉིན་ང་ཚོ་ད་དེ་རིང་ད་དམིགས་བསལ་ལས་མེད། སང་ཉིན་ཡང་ཅ་ལག་ཏིས་སྡོད་ཡོད། སང་ཉིན་ར་ཁ་ལག་ཉལ་ཞུ་གི་ཡོད་ཚོ་འགྲོ། ང་ཉལ་ཞུ་གི་ཡོད་ཚོ་གཞིས་ཆགས་ལོག་འགྲོ་རེད་ལེ། སང་ཉིན་ང་ཚོ་ར་ཉི་མ་25་ཁ་ལག་ཟོས་ནས་ལྷག་གི་རེད། ར། ཨ་ནི་དེ་རིང་ང་ཚོ་པི་ཅི་བཏགས་འགྲོ་ཡིན། དེ་རིང་སྟོང་པ་རེད། སང་ཉིན་དེ་རིང་པི་ཅི་བཏགས་ར་ང་ཚོ། དེ་རིང་བོ་ཊར་ལས་ད་བོ་ཊར་ཊུར་བོ་ཊར་ཊུར་བཏགས་འགྲོ་ཆེ་ཡིན་ཅོ་ཅོ་ང་། ད་པེ་ཀིང་འགྲོ་ག་ལ་ང་ཚོ་ཚར་སོང་། ཅ་ལག་ཤུགས་ཆེ་དབོར་ཚར་ར་གོ་དམ་ནང་། ཅ་ལག་ཤུགས་ཆེ་དབོར་ཚར། ད་ཐབས་ཇེ་ཏིས་ཤི། ཐབས་ཇེ་ཏིས་ལ། དེ་ག་རང་རེད། ཨ་ནི་ཡག་པོ་བྱུང་སྙིང་རྗེ། ཁོ་རང་ཚོ་ཡ། ཚུར་ཁོ་ཚོ་ཡི་ལས་ཀ་ད་ཡག་པོ་བྱེད་རོགས། ང་ཚོ་ཡི་ཚོང་ཡག་པོ་བྱུང་སྙིང་རྗེ། ཨ་ནི་ཁོ་ཚོ་ལ་ཡི་གྱོང་མེད་པ་ཅིག་གང་ཡིན་ཟབ་ས་ལོ་ཟླ་རེ་ཞིག་རོགས་གང་ཡག་ཡག་འགྲོ་བྱེད་ཀྱི་ཡོད་སྙིང་རྗེ། ངས་རྒྱ་གར་གཅིག་གཉིས་དང་ང་རང་ཚོ་རྒྱ་ནས་ཕྱིན་ཡོད་རོགས། ལོ་15་16་ལོ་16་17་འགྲོ་བོར་ད། ང་ཚོ་ལི་བོར་སྔོན་མ་ཕྲུ་གུ་ཚ་ཕྲུ་གུ་གསུམ་གཅིག་དེ་ཕྲུ་གུ་དཀྱིལ་མ་འབྲིང་བ་དེ་ངས་བསྟན་བཅོས་ལྟ་ཡིན་རོགས། སྔོན་མ་ཆུང་ཆུང་རོགས་ང་ཚོ། ཕྲུ་གུ་ལྟ་ཡིན་རེད། ངའི་ཕྲུ་གུ་ཆེ་ཤོས་དེ་ལྟ་ཡིན་རེད། ཨ་ནི་ད་ལྟ་བའི་ད་ལི་བོར་ར་ལ་ཞིག་རོགས། ཆོ་འཕྲུལ་འགྲོ་དེ་ངའི་ཕྲུ་གུ་ལྟ་ཡིན་དེ་དཔེ་ཡག་པོ་ཡོད་ར། ནང་ལ་དུག་ལོག་སྤྲད་ད་ཇུ་ཊི་སྤྲད་ད་ཚང་མ་ད་ལོ་ཁོ་ལོ་གསུམ་འགྲོ་ར། ཁོ་ལོ་གཉིས་ཡོད་མ་རེད། ལོ་གཉིས་གང་ཚེ་རེད། ན་ནིང་གང་རེད། འདི་གཉིས་ལོ་ཡོད། ད་ལོ་ལོ་གསུམ་གཉིས་དང་ན་ནིང་ད་ལོ་འདི་གཉིས་ལོ་ཡོད། གསུམ་པ་ཆགས་ཚར། ལོ་གསུམ་འགྲོ་གོ་ར། དུ་ཟེར་ཡ་ནི་ཡག་པོ་ཚོ་འགྲོ་དུས་ག་འདྲ་ཡིན་མདོག་འདུག་དང་པོ་སླེབས་དུས་ག་འདྲ་འགྲོ་དུས། ཁོ་ཚོས་དོགས་པ་པུ་ར་འདིར་ད་ཡ། ངའི་ཐེག་ཆོད་ཀྱི་དོགས་ལོ་རེད་ར། ཁོ་ཚོས་གཟུགས་པོ་ལབ་སང་ལོང་གི་འདུག་ཕྲུ་གུ་ཚོ་ཡང་། ཨ་ནི་གྱོན་གི་མི་འདུག་ཡག་ས་ཡོད་ཆོས་ཆོས་བྱས་གཟུགས་པོ་མགྱོགས་པ་ཞིག་ལོང་ངའི་ཕྲུ་གུ་དེ་རིང་པོ་རེད་ང་འདི་ག་ཟེར། དོགས་ལོ་ཉོ་རྒྱུ་པུ་ར་ཆུང་དྲགས། ཨ་ནི་གཞིས་ཆགས་ལ་གཡུག་ན་ཆོ་མི་འདུག་ཡ། ཁོ་ཚོར་སྤྲད་ཁྱོང་ན་ཅ་ལག་ཡག་པོ་ར་རྒྱུ་ཆ། ཨ་ནི་ཁོ་ཚོ་སྤྲད་ཤེས་ཡ། ཁོ་ཚོས་ག་ད་འགྲོ་ཆེ་ཧབ་ཏོར་གྱི་གྱོན་སོང་གྱོན་ཁྱེད་འགྲོ། ཚོ་ཏིས་ག་ལེ་དོ། ཁྱེད་ན་ད་ད་ཡོད་ཁྱེད་ཡོད་དུ་ར། གཞིས་ཆགས་ཚོ་པར་སལ་བཏང་ར། ད་ལོ་པར་སལ་བཏང་མེད། བཏང་མ་རེད་ཡ། ཁོ་ཚོ་ཟེར་ཨ་ནི་ཏིང་ཏིང་ཞིག་ར། པར་སལ་བཏང་རོགས་དེ། འོད་ཟེར་ད་ཏིང་ཏིང་ཆོག་ར། ཧན་ཅེ་ང་ཚོ་པི་ཅི་དང་འགྲོ་བ་བྱེད་ལ་སོ།